This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144ལོ། རབ་གནས་མེ་བྱ་ལོ་བོད་ཟླ་12ཀྱི་ཚེས་23དང་སྤྱི་ལོ་2018ལོ་སྤྱི་ཟླ་2པ་གི་ཚེས་8གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་ལྷོ་ཨ་ཧྥེ་རི་ཁའི་ངོས་ནས་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དང་རང་དབང་དང་དྲང་བདེན་འདྲ་མཉམ་བཅས་ཀྱི་ལྟ་གྲུབ་ལ་རྩ་འཛིན་བྱེད་དགོས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཨ་རིའི་ཁ་ལི་ཧྥོར་ནི་ཡ་ཨོག་ལན་གྲོང་ཁྱེར་གྱི་39གི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་གི་ཐད་སྤྱི་མོས་ཐག་གཅོད་གནང་ཡོད་པའི་སྐོར་གྱི་གནས་ཚུལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དཔལ་རྒྱལ་ཀརྨ་པ་མཆོག་གིས་ཉེ་ཆར་སྤྱི་ཚེས་4ཉིན་གྱི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་མཛད་འཕྲིན་སྐོར་ལ་ཟླ་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་མཆོག་ལ་བཅར་འདྲི་བྱས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གསར་ཐོན་པའི་གནས་ཚུལ་ཁག་ཚང་ནུས་པའི་སྔོན་ལ་རྒྱང་སྲིང་ཞུ་རྒྱུ་ཡིན། ལྷོ་ཨ་ཧྥེ་རི་ཁའི་ངོས་ནས་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དང་རང་དབང་། དྲང་བདེན་འདྲ་མཉམ་བཅས་ཀྱི་ལྟ་གྲུབ་ལ་རྩ་འཛིན་བྱེད་དགོས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པའི་གནས་ཚུལ་ཐོན་གདའ། ཁ་སང་སྤྱི་ཟླ་2པའི་ཚེས་7ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ཨིན་ཀ་ཐ་ཧྥི་རི་ཌམ་པར་ཊིའམ་ཨིན་ཀ་ཐ་རང་དབང་སྲིད་དོན་ཚོགས་པའི་ཐོག་མ་བཙུགས་གནང་མི་དང་ཚོགས་གཙོ་རྒྱལ་སྲས་མང་གོ་སུ་ཐུ་བེ་ཐི་ལི་ཟི་མཆོག་དང་གཞན་ཡང་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་གཞན་རྣམས་དང་གཞུང་འབྲེལ་གྱི་དགོང་དྲོའི་གསོལ་སྟོན་ཞིག་གི་ཐོག་ལ་མཇལ་འཕྲད་གནང་ཡོད་པ་དང་། དེ་སྐབས་སྲིད་སྐྱོང་མཆོག་གིས་རྒྱལ་སྲས་བུ་ཐི་ལི་ཟི་མཆོག་དང་ཁོང་གི་ཆབ་སྲིད་ཚོགས་པའི་ངོས་ནས་མགྲོན་འབོད་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁོང་གིས་ལྷོ་ཨ་ཧྥེ་རི་ཁའི་ནང་འཚམས་གཟིགས་ཐོག་མ་དེ་བཞིན་སེམས་འགུལ་ཐེབས་པ་ཞིག་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། དེ་བཞིན་ལྷོ་ཨ་ཧྥེ་རི་ཁའི་རང་དབང་འཐབ་རྩོད་ཀྱི་རྒྱལ་རབས་ལོ་རྒྱུས་དང་དྲང་བདེན་གྱི་རེ་སེམས་དང་འདྲ་མཉམ་རང་དབང་བཅས་ཀྱི་འཐབ་རྩོད་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསལ་སྟོན་གནང་འདུག་ཁོང་གིས་ལྷོ་ཨ་ཧྥེ་རི་ཁའི་ངོས་ནས་སྲོལ་ལུགས་རྩ་ཆེའི་བཟང་སྤྱོད་ཀྱི་རིན་ཐང་དང་རྩ་འཛིན་གྱི་ལྟ་གྲུབ་དེ་དག་རྒྱ་ནག་གི་གནོན་ཤུགས་ཁ་འཆོར་དུ་མ་བཅུག་པར་གདོང་ལེན་གནང་བའི་ཐུགས་རེ་གནང་བཞིན་ཡོད་པ་གསུངས་གདའ། དེ་བཞིན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུངས་པ་དང་ཆབས་ཅིག་ཨ་ཧྥེ་རི་ཁའི་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་སྐོར་གསལ་སྟོན་གནང་བ་དང་། རྒྱལ་སྲས་མཆོག་ནི་བོད་ཀྱི་གྲོགས་པོ་ངོ་མ་ཞིག་ཡིན་པ་དང་། ཁོང་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུས་གདའ། དེ་ནས་རྒྱལ་སྲས་བེ་ཐི་ལི་ཟི་མཆོག་གིས་སྲིད་སྐྱོང་མཆོག་ལ་དགའ་བསུ་ཞུས་པ་དང་། ཁོང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་བསྟོད་བསྔགས་ཆེན་པོ་ཞུས་པའི་ཐོག་ཁོང་གིས་དབུ་མའི་ལམ་དང་5་ལྔ་10་འཆར་སྣང་བཅས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དང་། བོད་ཀྱི་གནད་དོན་ནི་ཚང་མ་ལ་སེམས་འཚབ་དགོས་པའི་གནད་དོན་ཞིག་ཡིན་པ་དང་། བོད་ལ་རང་སྐྱོང་གི་གནས་བབ་ཚད་ལྡན་གང་མགྱོགས་ཐོབ་ནས་བོད་ནང་རང་དབང་བསྐྱར་གསོ་ཡོང་བའི་ཐུགས་རེ་གནང་བཞིན་ཡོད་པ་སོགས་གསུངས་གདའ། དགོང་དྲོའི་གསོལ་སྟོན་གྱི་ཐོག་ལ་ཚོགས་པ་དེའི་ཚོགས་གཞོན་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་མཉམ་ཞུགས་གནང་ཡོད་པ་བཅས་ཀྱི་གནས་ཚུལ་ད་རེས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་གདའ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ད་རེས་སྤྱི་ཟླ་2པའི་ཚེས་6ཉིན་ཐའེ་ཝན་གྱི་དམིགས་བསལ་ཚོགས་ཀྱི་དྲུང་ཆེ་ཧེ་ལེན་ཁུལ་དུ་ས་ཡོམ་གྱི་དོན་རྐྱེན་འོག་གོད་ཆག་ཕོག་པ་ཚོ་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཞུས་གདའ། དེའང་ཚོགས་གཙོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་མཆོག་ལ་བསྩལ་གནང་ཡོད་པའི་ནང་འཁོད་དོན་ལ། ང་ཚོས་ཁྱེད་དང་ཁྱེད་ཀྱི་རྒྱལ་ཁབ་ཀྱི་མི་མང་ཚོས་གོད་ཆག་དེས་རྐྱེན་པས་ན་ཟུག་དང་སེམས་འཚབ་ཀྱི་གནས་སུ་ལྷུང་ཡོད་པ་དེ་ཤེས་ཚོར་ཡོང་གི་འདུག་ལ། ཁྱེད་ཀྱི་མི་མང་ཚོས་གནས་སྟངས་དེའི་རྗེས་སུ་སེམས་བདེ་བ་དང་བག་ཕེབས་པ་ཡོང་བའི་ང་ཚོས་རེ་བ་བྱེད་བཞིན་ཡོད་པ་དང་། མྱ་ངན་གོད་ཆག་དེའི་སྐབས་སུ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་མང་རྣམས་ནས་ཚོགས་ཡོངས་ནས་ད་རེས་ཐའེ་ཝན་གྱི་གོད་ཆག་དེའི་ཐོག་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་དང་། དེ་བཞིན་གོད་ཆག་དེས་རྐྱེན་པས་རྨས་སྐྱོན་ཕོག་པ་སོགས་ལ་མགྱོགས་མྱུར་དྲག་སྐྱེད་ཡོང་བའི་རེ་སྨོན་ཞུ་བཞིན་ཡོད་པ་འཁོད་གདའ། ཐའེ་ཝན་ནང་ད་རེས་སྤྱི་ཟླ་2པའི་ཚེས་6ཉིན་ཐའེ་ཝན་གྱི་བྱང་ཤར་མཚོ་ཁའི་གྲོང་ཁྱེར་ཧེ་ལེན་ཁུལ་དུ་ས་ཡོམ་འགུལ་ཚད་རིམ་པ་6.4བྱས་པ་ཞིག་བརྒྱབ་སྟེ། ད་བར་ཤེས་རྟོགས་བྱུང་བའི་ནང་ས་ཡོམ་དེའི་འོག་མི་དགུ་ལ་ཤི་སྐྱོན་དང་ མི་62ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། མི་གྲངས་196ཁང་པ་ཐོག་བརྩེགས་12བྱས་པ་ཞིག་དང་། གཞན་ཁང་པ་གསུམ་ནས་མྱུར་སྐྱོབ་ཐོབ་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་ལྷོ་ཀོ་རི་ཡའི་ནང་ཚོགས་རྒྱུའི་Winter Olympic་ཡང་དགུན་དུས་ཀྱི་རྒྱལ་སྤྱིའི་ལུས་རྩལ་འགྲན་ཚོགས་སྐབས་བྱང་ཀོ་རི་ཡ་དང་ཨ་རིའི་གཞུང་འབྲེལ་སྐུ་ཚབ་བར་གྲོས་མོལ་མཇལ་འཕྲད་བྱུང་སྲིད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་བཀོད་སྤེལ་བྱས་ཡོད་ཀྱང་། བྱང་ཀོ་རི་ཡས་ཨ་རི་དང་གྲོས་མོལ་མཇལ་འཕྲད་སོགས་གང་ཡང་མཛད་འཆར་མེད་ལུགས་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་འགྲེལ་བརྗོད་བྱས་གདའ། རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་དེ་བཞིན་ད་རེས་གཟའ་པ་སངས་ཉིན་བྱང་ཀོ་རི་ཡའི་ཉེ་འཁྲིས་སུ་ཡོད་པའི་ལྷོ་ཀོ་རི་ཡའི་པེང་ཅང་གྲོང་ཁྱེར་དུ་འགོ་འཛུགས་བྱས་ཡོད་པ་དང་། རྩེད་འགྲན་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་ཁོངས་སུ་ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མེག་པེན་སི་ཁ་སང་གཟའ་ཕུར་བུའི་ཉིན་དེ་ཁུལ་དུ་ཕེབས་འབྱོར་གནང་ཡོད་པ་མ་ཚད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་གི་གཅུང་མོ་ཀིམ་ཡོང་ནམ་གྱིས་སྣེ་ཁྲིད་གནང་བའི་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་ཀྱང་མགྲོན་འབོད་དུ་ཕེབས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་ནི་ཨ་རི་ཁ་ལི་ཧྥོར་ནི་ཡའི་ཨོག་ལན་གྲོང་ཁྱེར་གྱི་30གི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་དེ་སྤྱི་མོས་ཐག་གཅོད་གནང་ཡོད་པའི་སྐོར་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ངོས་ནས་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་སྟེ། འདི་ལོའི་30དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཐད་སྤྱི་མོས་ཐག་གཅོད་གནང་ཡོད་པ་རེད་འདུག། And declaring March 10th as Tibet Day in Oakland. དེ་ཡང་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། འདི་ལོའི་30དུས་དྲན་དེ་བཞིན་ཕྱི་ལོ་1959གི་རྗེས་སུ་སྲུང་བརྩི་ཐེངས་59པ་དེ་ཆགས་ཀྱི་ཡོད་པ་དང་སྟབས་བསྟུན་ཏེ། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ངོས་ནས་ཕྱི་ཟླ་2པའི་ཚེས་6ཉིན་གྱི་དགོང་དྲོ་བོད་དོན་ཐོག་གྲོས་ཆོད་གཏན་འབེབས་གནང་བ་བརྒྱུད། སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་སྟེ། ཨ་རིའི་དབུས་རྒྱལ་ཡོངས་ལྷན་ཚོགས་ཀྱི་ངོས་ནས་གྲོས་ཆོད་སྣོན་འཇུག་གནང་སྟེ། ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བའི་བརྒྱུད་རིམ་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ལྟ་སྤྱོད་འཛིན་སྟངས་དེ་གལ་གནད་ཆེ་བའི་གནས་སྟངས་དུ་བརྩི་གི་སྐོར་དང་། དེ་བཞིན་ཨོག་ལན་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་བོད་མི་རྣམས་ཀྱིས་རང་གི་གཅེས་ནོར་གཏོར་བཅོམ་ལས་སྲུང་སྐྱོབ་ཡོང་ཐབས་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་བཀོད་ནས། རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་ལ་རྣམ་འགྱུར་ཞིག་བསྟན་ཡོད་པ་མ་ཟད། འདི་ལོའི་30དུས་དྲན་དེ་བཞིན་ཨོག་ལན་གྲོང་ཁྱེར་ནང་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཐད་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད་འདུག། དེའི་ཐད་གྲོས་ཆོད་འདོན་སྤེལ་གནང་མཁན་ཨོག་ལན་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ཌེན་ཀ་པུར་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་ན། The Oakland City Council is declaring March 10th, 2018 as Tibet Day. ཨོག་ལན་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་ཕྱི་ལོ་2011ལོའི་30དུས་དྲན་དེ་བཞིན་ཨོག་ལན་གྲོང་ཁྱེར་ནང་བོད་ཀྱི་ཉིན་མོར་གསལ་བསྒྲགས་བྱེད་ཀྱི་ཡོད་རེད། ས་གནས་འདིའི་ཉེ་འདབས་ཀྱི་གྲོང་སྡེ་གཞན་ཁག་ཅིག་གི་ནང་ལ་ཡང་དེ་མཚུངས་ཀྱི་ཐག་གཅོད་ཡོང་བའི་རེ་བ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་བོད་མི་དང་བོད་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ལ་ལོ་བཅུ་ཕྲག་མང་པོའི་རིང་དྲག་གནོན་དང་དགག་གནོན་བྱས་ཡོད། འཛམ་གླིང་ཁྱོན་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་ཅེས་ལབ་དགོས་ཀྱི་ཡོད་རེད། ང་ཚོ་ཨོག་ལན་ངོས་ནས་བོད་མི་ཚོར་རྒྱབ་སྐྱོར་ཆ་ཚང་ཡོད་ཅེས་གསུངས་འདུག། It's unacceptable. We support the people of Tibet, and Oakland is fully supportive of that effort. དེ་བཞིན་ཡང་ཁོང་གིས་བོད་ནང་གི་བོད་མི་ཚོར་དམིགས་ཏེ་མུ་མཐུད་ནས་གསུངས་དོན། We remember the people of Tibet. We remember. ང་ཚོའི་ངོས་ནས་བོད་རྒྱལ་ཁབ་དང་བོད་མི་གཉིས་དྲན་གྱི་ཡོད། ཁྱེད་རང་ཚོས་བསམ་དོན་གྱི་ཐོག་བརྟན་པོ་གནས་དགོས་པ་རེད། མ་འོངས་རིང་པོར་མ་ཐོགས་པར་བོད་དེ་སླར་ཡང་འཛམ་གླིང་ཡོངས་ཀྱི་ངོས་འཛིན་ཡོད་པའི་རྒྱལ་ཁབ་ཞིག་ཏུ་ཡོང་གི་རེད་ཅེས་གསུངས་འདུག། Tibet once again will be its own nation, recognized by the entire world. ཡང་ཁུལ་དེའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་ལོ་ཤས་སྔོན་ནས་ཡར་རྒྱས་ཤུགས་ཆེན་པོ་འགྲོ་བཞིན་པའི་ཨོག་ལན་གྲོང་ཁྱེར་གྱི་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་འདི་ལྟ་བུ་ཞིག་བཞག་ཐུབ་པ་དེ་ནི་གནད་འགག་ཆེན་པོ་ཞིག་ལ་གཟིགས་ཀྱི་ཡོད་སྐོར་སོགས་ཀྱི་འགྲེལ་བརྗོད་གནང་འདུག། བོད་མིའི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་གྲོས་ཆོད་བཞག་ཐུབ་པ་འདི་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད། ལོ་ཤས་སྔོན་ནས་གྲོང་ཁྱེར་འདི་ཡར་རྒྱས་ཤུགས་ཆེན་པོ་འགྲོ་དང་འགྲོ་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་དུས། ང་རང་ཚོའི་བོད་པའི་གི་གནད་དོན་འདི་ས་གནས་འདི་ལྟ་བུ་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན། ཤུགས་མ་ཐོག་ལ་ཡ་ང་རང་ཚོ་གྲོས་ཚོགས་གོང་འོག་གི་འཐུས་མི་དང་ཨ་རིའི་གཞུང་ལ་ཡ་བོད་པའི་གི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་སྔར་ལས་ལྷག་པ་ཅིག་ཡོང་ཐུབ་ཡ་འདི་གཞི་རྟེན་ཅིག་བཏིང་ཡོད་རེད་བསམ་པ་ཅིག་ངས་དྲན་བསྡད་ཀྱི་འདུག། སྤྱིར་ཨོག་ལན་གྲོང་ཁྱེར་ནང་མི་འབོར་ཁྱོན་འབུམ་4ཙམ་ཡོད་པའི་ནང་རྒྱ་རིགས་30000ལྷག་ཡོད་པས། ཁུལ་དེར་བོད་དོན་ཐོག་གྲོས་ཆོད་ཙམ་དུ་མ་ཟད། སྤྱི་མོས་ཐོག་ནས་གཏན་འབེབས་གནང་ཐུབ་པ་དེ་ནི་ལོ་རྒྱུས་དང་ཆབ་སྲིད་ཀྱི་ཆ་ནས་གནད་འགག་ཞིག་ཏུ་གྱུར་ཡོད་པ་རེད་འདུག། དེ་མིན་ཡང་ཉེ་འདབས་ཀྱི་གྲོང་ཁྱེར་རི་ཆི་མོན་ཌི་དང་ཨལ་སི་ཊོན། སྦར་ཀི་ལི་བཅས་ཀྱི་ནང་དུ་ཡང་དེ་དེ་བཞིན་གྱི་བོད་དོན་ཐོག་རྒྱབ་སྐྱོར་གྱི་གྲོས་ཆོད་དང་30དུས་དྲན་གྱི་སྐབས་བོད་ཀྱི་རྒྱལ་དར་འཕྱར་བ་སོགས་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་རེད་འདུག། ཅེས་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། ང་ཚོ་གི་གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། ཐའེ་ཝན་རྒྱལ་ས་ཐའེ་པེ་རྒྱལ་སྤྱི་གི་དཔེ་དེབ་འགྲེམས་སྟོན་ཐེངས་26དེ་བཞིན་ཕྱི་ཟླ་2པ་གི་ཚེས་6ནས་10བར་ཐའེ་པེ་འཛམ་གླིང་ཚོང་འབྲེལ་ཁང་ཆེན་གྱི་ཚོགས་ཆེན་དང་པོ་དང་གསུམ་པ་གི་ནང་གོ་སྒྲིག་གནང་ཡོད་ཅིང་། དབུ་འབྱེད་མཛད་སྒོ་ལ་ཐའེ་ཝན་སྲིད་འཛིན་དང་སྲིད་བློན་སོགས་ཕེབས་ཞུགས་གནང་ཡོད་འདུག་པ་དང་། སྐབས་དེར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་སྟངས་འཛིན་གནང་བའི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པ་མ་ཟད། བོད་དོན་དཔེ་དེབ་གསར་པ་གངས་ལྗོངས་དེབ་ཕྲེང་29དང་30དཔེ་དེབ་གྲངས་གཉིས་དབུ་འབྱེད་དང་། གངས་ལྗོངས་དེབ་ཕྲེང་གཞན་ཁག་ཅིག་སྒྲིག་བཤམས་གནང་འདུག་ཡང་དེ་རིང་ཕྱི་ཚེས་7ཉིན་གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་དཔེ་སྐྲུན་གནང་བའི་གངས་ལྗོངས་དེབ་ཕྲེང་29རྒྱ་རིགས་སྐུ་ཞབས་ཝང་ལི་ལུའུ་ལགས་ཀྱིས་དུས་ཡུན་རིང་པོ་གི་རིང་ཞིབ་འཇུག་གིས་རྩོམ་སྒྲིག་གནང་བའི་བོད་ཀྱི་ཁོར་ཡུག་དང་ཆུ་བོ། རྒྱ་ནག་གཞུང་གིས་གནོད་སྐྱོན་བཏང་བའི་རྩོམ་ཡིག་གྲངས་48ཕྱོགས་སྒྲིག་གི་དེབ་ཨེ་ཤ་ཡ་གི་ཁྱིམ་མཚེས་བོད་མཐོ་སྒང་གི་ཁོར་ཡུག་འཇིགས་ཉམས་ཞེས་པ་དེ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ཏུན་ཧོང་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་སྐུ་ཞབས་ཧོང་མིང་ལགས་ནས་དབུ་འབྱེད་དང་ངོ་སྤྲོད་གནང་ཡོད་འདུག། དེ་ནས་བསོད་ནམས་ལྷ་མོ་གིས་དེ་རིང་གི་གསར་འགྱུར་མུ་མཐུད་དུ་སྙན་སྒྲོན་ཞུ་གི་ཡོད་པས་རྣམ་པ་ཚོ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐེངས་དང་པོར་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་དོན་ཕྱོགས་བསྐྱོད་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་7ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་2པའི་ཚེས་5ཉིན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཇོ་ཧ་ནེ་སི་བྷརག་ཏུ་ཕེབས་འབྱོར་གནང་ཡོད་པ་དང་། དེ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་དོན་ཕྱོགས་བསྐྱོད་གནང་བ་ཐེངས་དང་པོ་ཡིན་པ་མ་ཟད། ཕྱི་ལོ་1996ལོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁུལ་དེར་ཆིབས་བསྒྱུར་གནང་མྱོང་བའི་རྗེས། བོད་མིའི་ཆབ་སྲིད་དབུ་ཁྲིད་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་གནང་བ་ཐེངས་དང་པོ་ཡིན་པ་རེད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་5ཉིན་གནམ་ཐང་དུ་འབྱོར་སྐབས། ལྷོ་ཨ་ཧྥེ་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ལམ་རིམ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སོགས་ནས་ཕེབས་བསུ་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ལམ་རིམ་ཆོས་ཚོགས་དང་། ཁུལ་དེའི་གསར་འགྱུར་ལས་ཁུངས་ཁག་ཅིག་གི་ནང་ཕེབས་ནས་བཅར་འདྲི་དང་ལེན་གནང་ཡོད་པ་རེད་འདུག། སྤྱིར་ཐེངས་འདིར་ལྷོ་ཨ་ཧྥེ་རི་ཀ་གྲོས་ཚོགས་ཀྱི་ཨིན་ཀ་ཐ་ཆབ་སྲིད་ཚོགས་པས་སྲིད་སྐྱོང་མཆོག་ལ་ཕྱི་ཚེས་8ཉིན་ཡུལ་དེའི་གྲོས་ཚོགས་ཚོགས་སྐབས་སྲིད་འཛིན་ཛུ་མ་མཆོག་གིས་རྒྱལ་ཡོངས་གཏམ་བཤད་གནང་རྒྱུའི་མཛད་སྒོ་གལ་ཆེན་ཞིག་ཡོད་པ་དེའི་ཐོག་ཆེད་མངགས་མགྲོན་འབོད་ཞུས་ཡོད་ཀྱང་། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཤིག་གི་རྐྱེན་པས་མཛད་སྒོ་ཕར་འགྱངས་གནང་དགོས་བྱུང་ཡོད་པ་རེད་འདུག། ཕྱི་ཚེས་6ཉིན་གྱི་ཕྱེད་ཡོལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁབ་ཊའུན་ནང་ཕེབས་སྐབས། ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་གནང་སྒོ་ཁག་ལེགས་གྲུབ་བྱུང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་7ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བར་ལྟར་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཕྱི་ཟླ་2པའི་ཚེས་2ནས་5བར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཆེད་ཕེབས་གནང་སྟེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་མཇལ་ཁ་ཞུ་རྒྱུ་དང་། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཡོད་པའི་གསོལ་སྟོན་ལ་བཅར་རྒྱུ། དེ་བཞིན་སློབ་གྲྭ་ཁག་གཉིས་ལ་གཟིགས་སྐོར་དང་། ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཕེབས་རྒྱུ། གཞན་རྒྱ་རིགས་དགེ་རྒན་ཆེན་མོ་མཇལ་རྒྱུ་བཅས་ཀྱི་ལས་རིམ་ཁག་རེ་ཞིག་ལེགས་པར་འགྲུབ་ཡོད་པ་རེད་འདུག། དེ་ཡང་སྐུ་ཚབ་དོན་གཅོད་མཆོག་གིས་ཕྱི་ཚེས་2ཉིན་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་རྒྱ་རིགས་དགེ་རྒན་ཆེན་མོ་ཤ་མིན་མཇལ་ཏེ། རྒྱ་ནག་ནང་གི་ད་ལྟའི་ཆབ་སྲིད་གནས་སྟངས་སོགས་མཁྱེན་རྟོགས་དང་འབྲེལ། ཁོང་གིས་ཡུན་རིང་ནས་བོད་དོན་ཐོག་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། སྐབས་དེར་དགེ་རྒན་ཆེན་མོ་ཤ་མིན་གྱིས་ཀྱང་བོད་དོན་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུ་ནི་ཁོང་གི་འགྱུར་བ་མེད་པའི་དམ་བཅའ་ཡིན་པས། མུ་མཐུད་རྒྱབ་སྐྱོར་ཞུ་རྒྱུ་ཡིན་སྐོར་དང་། གོང་ས་མཆོག་དང་བོད་དོན་སྐོར་ཁོང་གིས་ཕྱག་དེབ་ཅིག་འབྲི་བཞིན་ཡོད་པ་དེ་གང་མགྱོགས་ཚར་བ་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག། ཡང་ཕྱི་ཚེས་3ཉིན་སྐུ་ཚབ་དོན་གཅོད་མཆོག་ནིའུ་ཡོག་གྲོང་ཐོག་ཏུ་ཆགས་པའི་བརྩེ་ཆེན་སྐུ་ཕྱྭ་གླིང་དུ་ཆེད་ཕེབས་གནང་སྟེ། འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་མཇལ་བཅར་ཞུས་ཏེ། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་ནས་སྙན་སེང་དང་འབྲེལ་ལམ་སྟོན་གནང་སྐྱོང་ཡོང་བ་ཞུས་ཡོད་པ་རེད། ཡང་དེ་ཉིན་དགོང་དྲོ་ནིའུ་ཡོག་ཏུ་ཡོད་པའི་ཟླ་སྣང་ཐེབས་རྩ་ཁང་གི་བླ་མ་ཚེ་དབང་ལགས་ཀྱིས། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཀྱི་ཐོག་ས་བྱི་གནམ་ལོ་གསར་པ་སྔོན་བསུ་གྱི་དགོང་དྲོའི་གསོལ་སྟོན་ལ་སྐུ་ཚབ་དོན་གཅོད་མཆོག་མགྲོན་འབོད་གནང་བ་བཞིན་ཆེད་ཕེབས་གནང་སྟེ། དཔལ་རྒྱལ་དབང་ཀརྨ་པ་མཆོག་ལ་གཞོན་སྐྱེས་མི་རབས་ཚོས་བོད་ཀྱི་སྐད་ཡིག་ཤེས་པ་བཟོ་ཐབས་སྐོར་སོགས་ནས་ལམ་སྟོན་ཞུས་པར། རིན་པོ་ཆེ་མཆོག་གིས་ཀྱང་ཐུགས་སྣང་ཆེན་པོས་སྐད་ཡིག་ཐོག་གི་ཆེད་ལས་མི་སྣ་ངོ་སྤྲོད་གནང་ཡོད་པ་རེད་འདུག། དེ་ནས་ཡང་ཕྱི་ཚེས་4ཉིན་གྱི་ཕྱི་དྲོ་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭའི་ཕ་མའི་ཚོགས་ཆུང་དང་དགེ་རྒན་སློབ་ཕྲུག་བཅས་300ཙམ་ལ་ངོ་འཕྲད་གནང་སྟེ་ཕྱོགས་ཡོངས་ནས་གཏམ་བཤད་གནང་ཡོད་པ་རེད་འདུག། ཡང་དེ་ཉིན་ཉིན་རྒྱབ་ཏུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ནིའུ་ཡོག་ནང་ཡོད་པའི་ཡིན་དང་ཡིན་ཞེས་པའི་སྒེར་གཉེར་སློབ་གྲྭ་ཞིག་ལ་གཟིགས་སྐོར་གནང་ཡོད་པ་དང་། ཕྱི་ཚེས་5་ཉིན་ནིའུ་ཡོག་གྲོང་ཁྱེར་ནས་ཆུ་ཚོད་2་ཀྱི་ལམ་ལ་ཡོད་པའི་ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཕེབས་ནས་འབྲེལ་ཡོད་མཁན་པོ་ལས་སྣེ་རྣམས་མཇལ་ཏེ། སྐུ་ཚབ་དོན་ཁང་གི་ངོས་ནས་བྱང་ཨ་རིའི་ཁུལ་གྱི་ཡོན་ཆེན་རྣམས་ལ་དུས་ཐུང་ཟབ་སྦྱོང་དང་། དབྱར་གསེང་ལས་གཞི་སོགས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲོད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་དེའི་ཐོག་དགོན་པའི་ངོས་ནས་མཐུན་འགྱུར་རོགས་རམ་ཡོང་བའི་བཀའ་མོལ་སོགས་ཞུས་ཡོད་པ་རེད་འདུག། ཡང་ཐེ་ཝན་གྱི་ལིན་ཧྭ་རྫོང་དུ་ས་ཡོམ་རིམ་པ་6.4་ཅན་ཞིག་བརྒྱབ་ནས་ཉུང་མཐར་མི་བདུན་གྱི་ཚེ་སྲོག་ཤོར་བ་དང་། མི་གྲངས་245་ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད་འདུག། དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་ལྟར་ན། ཕྱི་ཚེས་6་ཉིན་ཐེ་ཝན་གྱི་དགོང་དྲོའི་ཆུ་ཚོད་11་དང་སྐར་མ་50་ཙམ་གྱི་ཐོག་ཐེ་ཝན་ལིན་ཧྭ་རྫོང་དུ་ས་ཡོམ་རིམ་པ་6.5་ཅན་ཞིག་བརྒྱབ་སྟེ། ད་ལྟའི་ཆར་ཉུང་མཐར་མི་བདུན་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་254་ལྷག་ལ་རྨས་སྐྱོན་བྱུང་ཡོད་འདུག། དེ་མིན་མི་གྲངས་140་ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག་པ་དང་། CNN་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། མ་མཐར་མི་གྲངས་10000་ཙམ་ཞིག་ཐོག་བརྩེགས་ཁང་ཆེན་ཞིག་གི་ནང་ཡོད་པའི་མཛེས་བཟོ་ཁང་དུ་ལྷག་ཡོད་པར་ཡིད་ཆེས་བྱེད་ཀྱི་འདུག་ལ། གཞན་ཐོག་བརྩེགས་ཁང་ཆེན་དེའི་ནང་ཐོ་འགོད་བྱས་པའི་མི་གྲངས་37་ལ་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད་འདུག། ཐེངས་འདིའི་ས་ཡོམ་གོད་ཆག་གི་ཁྲོད་ཐོག་བརྩེགས་ཁང་ཆེན་མང་པོ་ཞིག་ས་ལ་འགྱེལ་ཡོད་པ་དང་། གཞུང་ལམ་དང་ཟམ་པ་སོགས་འཛུགས་སྐྲུན་ལའང་གཏོར་སྐྱོན་ཆེན་པོ་ཐེབས་ཡོད་སྟབས། གྲོང་ཁྱེར་20་ཟིན་པ་དང་མེ་གསོད་རོགས་སྐྱོབ་སོགས་ནས་མུ་མཐུད་མྱུར་སྐྱོབ་བྱེད་བཞིན་ཡོད་པ་རེད་འདུག། ཨ་རིའི་ས་གཤིས་རིག་པའི་ཚོགས་པ་ཞིག་གིས་བརྗོད་པར་ལྟར་ན། ཐེངས་འདིའི་ས་ཡོམ་དེ་ལིན་ཧྭ་རྫོང་གི་བྱང་རྒྱུད་ནས་ས་ཁྱོན་སྤྱི་ལེ་21་བར་ཤུགས་རྐྱེན་ཐེབས་ཡོད་པ་དང་། ས་མ་རུབ་སྔོན་ལ་ཡང་བསྐྱར་ས་ཁྱོན་ཆ་ཚད་སྤྱི་ལེ་9.5་ཅན་ཞིག་བརྒྱབ་ཡོད་པ་རེད་འདུག། ཕྱི་ཚེས་7་ཉིན་གྱི་ཞོགས་པར་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་གནོད་འཚེ་ཕོག་ཁུལ་དུ་ཕེབས་ཏེ། ཛ་དྲག་མྱུར་སྐྱོབ་པས་སེམས་ཤུགས་མ་ཆག་པའི་ཐོག་ནས་མིའི་ཚེ་སྲོག་སྐྱོབ་པར་མུ་མཐུད་ཧུར་བརྩོན་བྱེད་དགོས་པ་དང་། སྲིད་གཞུང་གི་ངོས་ནས་ཕྱོགས་ཡོངས་ནས་གཟིགས་རྟོག་དང་རོགས་རམ་གང་ལེགས་གནང་རྒྱུ་ཡིན་སྐོར་སོགས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ལྕམ་ལགས་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ཕྱོགས་ཀྱི་སློབ་ཕྲུག་ཚོ་ལ་རིན་མེད་སོ་བརྟག་དཔྱད་དང་སྨན་སྦྱིན་གནང་བཞིན་པའི་གནས་ཚུལ་ཞིག་ཐོན་གི། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཡུ་རོབ་ཀྱི་རྒྱལ་ཁབ་སུའི་ཙི་ལན་ནང་རྟེན་གཞི་བྱས་པའི་ཝེ་མ་ལ་རོགས་ཚོགས་དང་ཨི་ཊ་ལི་ནང་རྟེན་གཞི་བྱས་པའི་པ་ལ་མོ་གཙུག་ལག་སློབ་གྲྭ་གཉིས་ཐུན་མོང་གིས་གོ་སྒྲིག་མཐུན་རྐྱེན་གནང་བའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ཚོགས་སྐྱིད་ཁམས་གསུམ་སྨན་ཁང་གིས་མཉམ་རུབ་གནང་བའི་འོག་ཟླ་འདིའི་གི་ཚེས་3་ནས་དབུ་འཛུགས་ཀྱིས་ཉིན་10་གི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་དགེ་ལས་སློབ་ཕྲུག་རྣམས་ལ་སོ་གི་འཕྲོད་བསྟེན་ཐོག་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་སྦྲགས། སོ་གི་དཀའ་ངལ་ཡོད་པའི་སློབ་ཕྲུག་རྣམས་ལ་རིན་མེད་ཀྱི་ཐོག་སྨན་བཅོས་ཀྱི་ལས་འགུལ་སྤེལ་བཞིན་ཡོད་འདུག། ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་ངོ་རྟགས་ཆེད་རྫས་དང་འབྲེལ་བའི་ཉི་འོད་མེ་ཤེལ་བཀོལ་སྤྱོད་བྱེད་འགོ་བརྩམས་ཡོད་པ་རེད་འདུག། དེ་ནི་དེ་རིང་བཀའ་བསྟན་གླེང་མོལ་གྱི་ལེ་ཚན་ནང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཉེ་ཆར་ཕྱི་ཚེས་4་ཉིན་གྱི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་གི་མཛད་འཕྲིན་སྐོར་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཟླ་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་ཚེ་དབང་རིན་པོ་ཆེ་མཆོག་ལ་ཆོས་སྐྱིད་ཀྱིས་ངས་བཀའ་འདྲི་ཞུས་པ་ཞིག་གསན་རོགས་ཞུ། བཀའ་བསྟན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡང་ཟླ་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་ཆོས་རྗེ་བླ་མ་ཚེ་དབང་རིན་པོ་ཆེ་གདན་འདྲེན་ཞུས་ཡོད། ཉེ་ཆར་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཆོས་འབྲེལ་མཛད་འཆར་དེ་གི་ནི་གོ་སྒྲིག་གནང་མཁན་ཟླ་སྣང་ཐེབས་རྩ་ཚོགས་པ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་དཔལ་རྒྱལ་བ་ཀརྨ་པ་མཆོག་ད་ཨ་རི་ལ་ཕེབས་ནས་ཟླ་བ་ཁ་ཤས་རིང་ལ་ཡང་ད་ངལ་གསོ་བྱས་བྱས་ནི་བཞུགས་བསྡད་ཡོད་རེད། ནི་ད་ད་རེས་པོ་ཚེ་དེ་མཛད་འཆར་དེ་ཐེངས་དང་པོ་སོང་ད་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་གལ་ཆེན་པོ་ཅིག་ཡིན་པ་མང་པོ་ཅིག་གིས་གཟིགས་བསྡད་འདུག། ཟླ་སྣང་ཐེབས་རྩ་ཚོགས་པ་ངོས་ནས་ཡང་ག་རེ་གཟིགས་འདུག། ང་ཚོ་བླ་མ་ཚེ་དབང་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུ་གི་ཡིན། ཁྱེད་རྣམ་པ་ཚོ་ངོས་ནས་ད་ད་རིང་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་མཛད་འཕྲིན་དེའི་ཐོག་ལ་ཡང་གལ་ཆེ་ཆུང་དེ་ག་འདྲ་ངོས་འཛིན་གནང་གི་ཡོད། བློ་སྦྱོང་འདི་ཉམས་ལེན། བྱང་ཆུབ་སེམས་ཀྱི་ཉམས་ལེན། ནང་པ་སངས་རྒྱས་ཀྱི་ཉམས་ལེན་གཙོ་བོ་ཡིན་དུས། དེ་ལ་ཡང་ཅིག་མན་ངག་ཟེར་ནའི་འདྲ་འདུག། ཆོས་ཟེར་ནའི་འདྲ་འདུག། དེ་འདྲ་མེད་པ་ཡིན་པ་རེད། དེ་ཡིན་དུས་ཨ་ནི་དཔེ་མ་སྲིད་ཀྱི་ད་དེ་འདྲ་ཞིག་དེ་གང་སོགས་རེད། བཀའ་ཆོས་དེ་ཨ་ནི་གལ་ཆེན་པོ་ཡིན་པ་རེད་ལ། ཡིན་པ་ནང་བཞིན་གྱི་ཡག་པོ་བྱུང་སོང་། ཨ་ནི་བཀའ་དབང་ལ་ཆ་བཞག་ན་རྗེ་བཙུན་འཕགས་མ་སྒྲོལ་མའི་གི་བཀའ་དབང་ཡིན་དུས། ནང་པ་ཕལ་ཆེར་གྱིས་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་པའི་དང་དེའི་སྒོ་ནས་ཉམས་ལེན་བྱེད་མཁན། ཐ་ན་ཅིག་གཟུངས་སྔགས་ལས་འདོན་མ་ཤེས་པ་ཡིན་ནའི། ཨ་ནི་འདོན་མཁན་དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་མང་པོ་ཅིག་ལ་ཡ་ནི་བཀའ་དབང་དེ་བྱུང་བ་ཡིན་དུས་དཔེ་མ་སྲིད་ཀྱི་དེ་ནི་ང་རང་གི་ཉམས་ལེན་བྱེད་ཡ་ལ་ཡ་ཨ་ནི་ཕན་ཐོགས་ཞེ་དྲག་བྱུང་སོང་། ད་བཀའ་དབང་རག་སོང་། དེ་སྔ་བར་དུ་དེ་འདྲའི་དབང་ཐོབ་མ་མྱོང་བྱས་ནས་དེ་འདྲའི་ཟེར་མཁན་ཀྱང་མང་པོ་འདུག་དེ་ནས་ཨ་ནི་ད་བཀའ་དབང་བཀའ་ཆོས་གནང་ཚར་གྲུབ་ནས་ཉི་མ་གཉིས་འདྲ་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་དེ་ནང་ནས་ཡང་མི་མང་པོ་ཞེ་པོ་ཅིག་གིས་ད་ཐུགས་རྗེ་ཆེ་དང་དཔེ་དེ་བཀའ་ཆོས་བཀའ་དབང་དེ་གོ་སྒྲིག་བྱས་པ་དཔེ་མ་སྲིད་ཡག་པོ་བྱུང་། ཨ་ནི་ཕན་ཐོགས་ཞེ་དྲག་བྱུང་། མུ་མཐུད་ནས་དེ་འདྲ་བྱས་ནས་གོ་སྒྲིག་གནང་རོགས་བྱེད་གསུང་མཁན་མང་པོ་འདུག་ལ། ལགས་སོ། སྐབས་དུས་གང་སོགས་རེད་ཅིག་བཀའ་དབང་བཀའ་ཆོས་ཞུ་སྐབས་ཡང་མི་མང་པོ་ཅིག་གིས་དེ་ནས་དཔེ་གང་སོགས་རེད། ང་རང་ལ་འབྲེལ་བ་བྱུང་ཐུགས་རྗེ་ཆེ་ཞུ་གི་འདུག་ལ། མང་པོ་ཅིག་གིས་ཨ་ནི་དེ་འདྲ་བྱས་ནས་དཔེ་དེ་ཉུང་མི་ཀྱང་མང་པོ་འདུག་དེ་ནས་དཔེ་དེ་དེ་རིང་གི་བཀའ་ཆོས་དེ་དཔེ་མ་སྲིད་ཀྱི་དཔེ་སེམས་ལ་འགྱུར་བ་ཐེབས་སོང་། ཉམས་ལེན་ལ་ཡང་དཔེ་མ་སྲིད་ཕན་ཐོགས་ཡོང་ས་རེད་བྱས་ནས་ཟེར་གྱི། རྒྱ་མི་བོད་པ་མང་པོ་གིས་དེ་འདྲ་ཟེར་གྱི་འདུག་དཔལ་རྒྱལ་ཀརྨ་པ་གིས་གསུང་ཆོས་གནང་འདུག་པ་དེ་གསུངས་སོང་། དེ་སྔ་ནས་ཡང་བོད་ཀྱི་ལོ་གསར་ཆགས་ལ་ཉེ་བ་ཡིན་ད་བོད་པ་ཚོ་གཙོས་བརྩིས་པ་གི་མི་མང་པོ་ལ་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཚེ་དབང་བསྩལ་པ་ཡིན། ད་ད་རེས་པོ་རྒྱ་བོད་ཀྱི་ལོ་གསར་ཆགས་ལ་ཉེ་བ་ཡིན་ད་ནི་ཨ་ཟུ་ཟླ་སྣང་ཐེབས་རྩ་ཚོགས་པ་གིས་གོ་སྒྲིག་གནང་བ་དེ་བཞིན་ཨ་ནི་རྒྱ་རིགས་ཀྱི་ཆོས་གྲོགས་རྣམ་པ་གཙོ་བོ་བརྩིས་ཏེ་ཨ་ནི་ཆོས་འབྲེལ་མཛད་རྒྱུ་ཡིན་ཙང་ད་ནི་དཔལ་རྒྱལ་ཀརྨ་པ་མཆོག་གིས་གསུངས་དུས་ད་ད་རེས་པོ་ཚེ་ཆོས་ཞུ་བ་དེ་ནང་ལ་ཡང་རྒྱ་མི་མང་པོ་ཅིག་ཕེབས་ཡོད་ས་ཡིན་ས་རེད། དེ་བྱེད་དུས་ག་ཚད་ལ་ཕེབས་ཡོད་ན་ཁྱེད་འདམ་པས། ཅིག་60%ཙམ་ཕལ་ཆེར་རྒྱ་མི་རིགས་ཡིན་ས་རེད། དེ་ནས་ད་རྒྱ་མི་ཡིན་པའི་ནང་ནས་གཙོ་ཆེ་དེ་དེ་ནས་ཨ་རི་དང་ད་ནིའུ་ཡོག་དང་དེ་ནས་ཨ་རིའི་མངའ་སྡེ་དེ་ནས་འདྲ་མི་འདྲ་མང་པོ་ནས་དེ་འདྲ་བྱས་ནས་ཕེབས་བསྡད་པ་མང་པོ་འདུག་ཨ་ནི་ཕྱི་ལོགས་ད་རྒྱ་ནག་སྐམ་ས་ཆེན་པོ་ནས་དེ་འདྲ་བྱས་ནས་ཡོང་མཁན་ཀྱང་ཨ་ནི་མང་པོ་ཞེ་དྲག་འདུག་སྤྱིར་བཏང་གི་དཔེ་དེ་ག་སོགས་རེད། ད་རེས་བཀའ་ཆོས་གནང་ཡག་བཀའ་ཆོས་བཀའ་དབང་གནང་ཡག་གི་ཨ་ནི་ཅིག་དུས་ཚོད་དེ་ཉི་མ་གཅིག་མ་གཏོགས་མེད་པ་བྱས། ཨ་ནི་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ཐག་གཅོད་བྱུང་བ་ཡིན་དུས་དེ་མང་པོ་ཅིག་ནི་ཕེབས་པ་བསམ་པ་ཡིན་ནའི་ཨ་ནི་གནམ་གྲུ་གདན་ཞུ་རག་ཡག་དང་ད་དེ་འདྲའི་ལས་ཀ་དགོངས་པ་རག་ཡག་དང་ད་སོ་སོའི་རྒྱུ་མཚན་སྣ་ཚོགས་བརྟེན་ནས་ཕེབས་མ་ཐུབ་པ་དེ་འདྲའི་གི་བློ་འགྱོད་བྱེད་མཁན་མང་པོ་འདུག་རྒྱ་ནག་སྐམ་ས་ཆེན་པོ་རེད། ཐེ་ཝན་ཧོང་ཀོང་ལ་སོགས་པ་ནས་ཕེབས་མཁན་མང་པོ་འདུག་ལགས་སོ། ཁྱོན་བསྡོམས་ག་ཚད་འདུག་ཚོགས་ཁང་ནང་ལ་ཡང་མི་ག་ཚད་འདྲ་ཤོང་སོང་། ཚོགས་ཁང་ཁོ་རང་གི་ཚད་གཞི་ལ་མི་2000ལྷག་ཙམ་རེད། ཨ་ནི་ཡིན་པ་དེ་ཏག་ཏག་དེ་དེ་འདྲ་བྱས་ནས་ཚོགས་ར་ཕེབས་མཁན་བྱུང་སོང་། དེ་ནས་ཡང་ཅིག་མང་པོ་ཅིག་ག་སོགས་རེད། ནི་ཕེབས་འདོད་ཡོད་པ་བྱས་འཛིན་ཤོག་དེ་ཚོ་གང་སོགས་རེད་ལེན་དུས་ཉོས་ཚར་དུས་ཡང་སོ་སོའི་གནས་སྟངས་ལ་བརྟེན་པས་ཡང་ཕེབས་མ་ཐུབ་པ་དེ་འདྲའི་བྱུང་སོང་། ལགས་སོ་ལགས་སོ། ད་མདོར་ན་ནི་དེ་ནས་དཔེ་མི་མང་པོ་ཞེ་དྲག་འཛོམས་སོང་། ལགས་སོ་ལགས་སོ། དེ་ནས་སྤྱི་ཚེས་4ཉིན་པོ་ལ་ད་དཔལ་རྒྱལ་ཀརྨ་པ་མཆོག་གིས་ཞོགས་ཀས་དང་ཕྱི་དྲོ་ཚེ་དམ་ཚིག་འཛིན་བྱ་གནང་འདུག་ཚར་ལ། ཨ་ནི་དེའི་སྔོན་གྱི་སྤྱི་ཚེས་3ཉིན་གྱི་དགོང་མོ་ལ་ཡང་རྣམ་པ་ཚོ་ཚོགས་པ་ངོས་ནས་ཡང་དཔལ་རྒྱལ་ཀརྨ་པ་མཆོག་སྐུ་མགྲོན་གཙོ་བོ་གདན་འདྲེན་ཞུས་པའི་ཐོག་ནས་ད་འབྲེལ་མི་སྣ་གལ་ཆེ་ཁག་དང་ཨ་ནི་ཨ་རིའི་སྐུ་ཚབ་དོན་གཅོད་ཟེར་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་སྐུ་ཚབ་རེད་པ། དངོས་གྲུབ་ཚེ་རིང་མཆོག་གཙོས་པའི་ཚོགས་སྡེ་ཁག་གི་ལས་བྱེད་མི་སྣ་མང་པོ་ཅིག་གདན་འདྲེན་ཞུས་བྱས་དགོང་མོ་གི་གསོལ་ཚིགས་ཅིག་བཤམས་འདུག་དེ་སྐོར་ལ་རིན་པོ་ཆེ་གིས་མུ་མཐུད་དུ་ངོ་སྤྲོད་ཅིག་གནང་རོགས་ཅེས་ཞུ་བ་ཡིན། སྐུ་མདུན་གཙོ་དེ་དེ་ནས་ང་ཚོ་ད་ལྟ་ནིའུ་ཡོག་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཡིན་པ་རེད། དེ་ནས་ད་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན་རྒྱ་གར་གཞུང་ཡིན་པ་འདྲ། དེ་ནས་གཙོ་བོ་དེ་རྒྱ་གར་གཞུང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་གི་ད་ཅིག་འགན་འཛིན་འོ་དེ་འདྲ་ཅིག་ཁོང་དེ་འདྲ་ཅིག་ཡོད་རེད། དེ་ཁོང་གི་འདུག་ད་ཁོང་གི་དེ་རྒྱ་མིང་ཡིན་ན་ཨིན་ཇི་མིང་ཡིན་ན་དེ་ངས་ད་ལྟ་ཡག་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་གཙོ་བོ་དེ་ཁོང་རྣམ་པ་གཉིས་ཕེབས་པ་རེད། དེ་ག་ནང་བཞིན་གྱི་དེ་ནི་སློབ་གྲྭ་ཆེན་མོ་སྔོན་མ་རྒྱལ་བ་ཀརྨ་པ་ནི་སློབ་ཆེན་མོ་དེ་འདྲ་ལ་མང་པོ་ཕེབས་སོང་བ། འོ་དེ་འོ་དེ་སློབ་དེ་ཚོ་གི་ད་ཅིག་གང་ཐོག་རེད། འགན་འཛིན་རེད། ཡང་ཅིག་སློབ་དཔོན་རེད། དེ་འདྲས་ཅིག་གང་ཐོག་རེད། སློབ་སྟོན་པ་རེད། དེ་འདྲས་ཁ་ཤས་དེ་འདྲ་བྱས་ནས་ཕེབས་བསྡད་འདུག་ད་གཙོ་བོ་དེ་ཁོང་རྣམ་པ་རེད། དེ་ནས་ད་ཅིག་ནིའུ་ཡོག་དང་ནིའུ་ཇར་སི་ལ་ནིའུ་ཇར་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་གྱུར་པའི་དེ་ནས་ཚོགས་སྐྱིད་30ལྷག་ཙམ་ཞིག་འདུག་དེ་ཚོ་གི་ཚོགས་གཙོ་དང་སྐུ་ཚབ་ ད་དེ་འདྲ་ཕེབས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡ་ད་ལྟ་ནང་པའི་གི་ཚོགས་པ་ཡོད་པ་རེད། དེའི་ཚོགས་པའི་འོག་ལ་ཡང་ཚོགས་སྐྱིད་མང་པོ་ཞིག་འདུག་ཁོང་རྣམ་པ་ཕལ་ཆེར་དེ་འདྲ་བྱས་ནས་ཕེབས་སོང་། ཨ་ནི་ད་ལྟ་འབྲུག་པའི་ད་ལྟ་བོད་ཀྱི་ད་སྐྱིད་སྡུག་ཟེར་ནས་ཚོགས་པ་ཞིག་འདུག་དེའི་ནང་དེའི་གི་ད་ནི་ཚོགས་གཙོ་ཕེབས། དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས་ཕེབས་པ་རེད། ཨ་ནི་ད་རྒྱ་རིགས་རེད། ཡང་མི་རིགས་ཨིན་ཇི་ཤོད་དགོས་རེད་པ། དེ་འདྲའི་དེ་ནི་གནད་ཡོད་མི་སྣ་དེ་འདྲ་བྱས་ནས་མང་པོ་ཡོད་ཕེབས་སོང་། དེ་ནས་ད་དེ་འདྲ་ཡིན་དུས་དེ་ནས་གཙོ་བོ་དེ་ད་དེ་རིང་ཁ་སང་བཏང་རེད། གཞས་སྣ་འདྲ་མ་འདྲ་གཟིགས་འབུལ་ཞུ་ཡ་རེད། ད་ནི་ཞལ་ལག་ཕུལ་ཡ་རེད། དེ་འདྲ་བྱས་ནས་དེ་འདྲ་ད་ཞུས་པ་དེ་ཚོ་དཔེ་མ་སྲིད་དེ་ནས་གྲ་འགྲིག་པོ་འདྲ་པོ་ཞིག་སོ་དངོས་གནས་དེ་འདྲ་བྱས་ནས་བྱུང་སོང་བསམ་པ་དེ་འདྲ་ཡོད། ཨ་ནི་ཡག་ད་མདོར་ན་ཡག་པོ་ཞེ་དྲག་རེད་སོང་། རྣམ་པ་ཚོ་ངོས་ནས་ཉི་མ་གཉིས་ཟེར་ཡ་ད་གཅིག་ལ་དགོང་མོ་གི་གསོལ་ཚིགས་བཤམས་གཅིག་རེད། གཉིས་པ་དེ་ལ་ཡ་རྒྱལ་བ་ཀརྨ་པ་མཆོག་གིས་བཀའ་ཆོས་གནང་། ད་དེ་ཚོ་ཚང་མ་གཅིག་གོ་སྒྲིག་གནང་རེད། ད་དེ་གི་གཙོ་ཆེ་ཤོས་ཀྱི་དགོས་པ་རྒྱུ་མཚན་དེ་ག་འདྲ་ན་ཟེར་ལ་ངོས་འཛིན་གནང་གི་ཡོད། ལོ་གསར་པ་ཟིན་འགྲོ་ཡོད་དུས་ཨ་ནི་ལོ་གསར་གྱི་ཅིག་དུས་སྟོན་དུས་ཆེན་ཨ་ནི་དེ་འདྲ་གཏོང་ཡ་དེ་དཔེ་ཅིག་མི་རིགས་ག་འདྲ་ཞིག་ཡིན་ན་གལ་ཆེན་པོ་བརྩི་གི་འདུག་བ། དེ་འདྲ་ཡིན་དུས་དེ་ནི་དེ་ཡིན་པ་གཞིར་བཟུང་གིས་ད་དཔལ་རྒྱལ་དབང་ཀརྨ་པ་མཆོག་གཙོ་བོར་གྱུར་པའི་དེ་ཅིག་འབྲེལ་ཡོད་སྐུ་མགྲོན་མང་པོ་ཞིག་ཨ་ནི་ཅིག་ལྷན་རྒྱས་འཛོམས་པ་གནང་ནས་དེའི་ཐོག་ནས་དེ་ནི་ཅིག་འཛོམས་ནས་ཅིག་ལོ་གསར་དུས་སྟོན་ཅིག་དུས་ཆེན་བསུ་བ་ཞུ་ཡ་དེ་འདྲ་བྱུང་བ་ཡིན་དུས་དེ་ཅིག་ལྷག་ཏུ་ང་རང་ཚོ་གལ་ཆེན་པོ་འདྲ་པོ་ཞིག་མཐོང་སོང་། ད་གཙོ་བོ་དེ་བཀའ་ཆོས་བཀའ་དབང་རེད། བཀའ་ཆོས་བཀའ་དབང་དེ་ཨ་ནི་ཅིག་སེམས་ཅན་མང་པོ་ལ་དངོས་དང་བརྒྱུད་བྱས་ནས་ཕན་ཐོགས་ཡོང་གི་རེད་བ། ལགས་རེད་རིན་པོ་ཆེ། ད་དེ་རིང་དུས་ཚོད་ཀྱི་རྐྱེན་གྱིས་ལེ་ཚན་དེ་དེ་མཚམས་བཞག་དགོས་ཁེལ་སོང་། ཐུགས་རྗེ་ཆེ་རིན་པོ་ཆེ། ལགས་སོ། གསན་མཁན་རྣམ་པ་ཚོ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནང་ས་འགུལ་བྱུང་བའི་གནས་ཚུལ་ཐད་ལ་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཏུ་སོགས་ཀྱི་འཚམས་འཕྲིན་སྩལ་བ། མ་ཟད་དེར་སྣུམ་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ཡོད་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་གནང་འདུག་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་སྐྱིད་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་དགེ་མཐོང་ལགས། འཕྲིན་གཏོང་ལག་རྩལ་བ་ཁོ་རིང་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།